ཡེ་ཐུགས་རྗེ་ཆེ། ཨ་རེ་གོ་རེ། དེ་ཨ་ལོང་ཡང་ལོང་ནང་གི་རོགས་ལོ་འདང་ཆེན་སྲོག་གི་དོར་དེ། འབྲལ་མ་ཐུབ་ཞེ་ཆགས་ཆོས་ཡང་། རྒྱུད་མ་སུན་དྲན་པ་དྲན་དགོས། ཁྲ་ལ་ཤ། ཐུགས་བསམ་ཐུགས་རང་མེད་ཁུ། འགྲོ་བསམ་འགྲོ་དབང་མེད་ཁུ། དེ་ཆ་མེད་རྒྱ་ལས་ཐུག་ན། ལང་ཉ་ཁྱི་བཞུགས་ན་སྐྱོ། ལང་ཉ་ཁྱི་མཐའ་ནས་བསྐོར་རུང་། སེམས་གངས་དཀར་གཏོང་ས་ཆོས་ཡིན། ངའི་ཡིད་སེམས་རྨོངས་སེ་རོ་ལོ། ངས་ད་རུང་བསྡད་ན་སྒུག་ཡོད། སེམས་སྐྱ་མོ་མི་སྐྱོ་དགུ་སྐྱོ། ཞེ་ངན་པ་གཅིག་ཤོར་གཉིས་ཤོར། རོ་འབྲོག་གི་ལུས་ཟིག་ཡོད་ན། ལོ་ཟླ་བ་འགོར་རུང་ཆོག་གི། སྐར་ཆ་50། ཁྱོད་ཟེར་ན་མ་ཆུང་ཤོ་ཡིན། ཆོ་མ་རུ་དོར་ད་ཆོ་ཡིན། ས་གར་སོང་ག་ང་སོང་ན། ཆོ་མ་བརྗེད་དྲན་པ་དྲན་གོ། ཆོ་མ་བརྗེད་དྲན་པ་དྲན་གོ། བཀའ་དྲིན་ཆེ། ད་ཚང་མ་ཧྲ་ལ་ཤི་ཧྲ་ལ་ཤི། ད་ཚང་མ་ཧྲ་ལ་ཤི། སྐར་ཆ་20། སྐར་ཆ་15། ད་ཚང་མ་འདྲ་ཞིག་ཡོད་ཨ་ངས་ཟེར་གི་ནི། ད་ཐུང་ད་ཐུང་ད་ང་འདྲ། ཨ་རོ་ཆོ། ཧྲ་ལ་ཟེར་རྒྱུ་དང་ཡ་ཚང་མ་ཧྲ་ལ་ཟེར་རྒྱུ་དང་ད་བ་ད། མ་ཐུབ་ད་རོ། བ་ད་གོ་ཨོ་རེད་རེད་རེད་ཀ་རུ་གེ། 感谢我榜一再次送来的粉丝，谢谢。 བཀའ་དྲིན་ཆེ་ཐུགས་རྗེ་ཆེ། ཨ་ཏོ་པ་ཁུ་གེ་ད་པ། ཏང་མ་ཁུ་ལ་ཏང་མ་ཁུ་ཏང་མ་ཁུ་ཏང་མ་ཁུ་ཁྱི་ཏང་མ་ཁུ་ལ། ཁྱེད་ཕྱི་ལ་གཞན་པ་དགའ་རོགས་སྒྲིག་མྱོང་བ་ཟེར་གི་ཁྱོད་ང་ན་ཁས་བླངས་བཞག་མེད་ན། མ་མྱོང་ཟིན་ནོ་ངས་ཁྱོད་ད་ཁྱེད་ང་དེ་ལས་ད་ལས་གི། ཨ་ལ་ཁྱེད་མྱོང་བ་ཟིན་ནོ་ངས་མྱོང་བ་ཟིན་ནོ་ར་འུ་ཁོང་ཉ་དོ་ཁོ་ད་གི་དམ་དེ་ལས་མ་མྱོང་མི་ཉེ་བ་གི་ཐན་ཚོ་ཁོས་མྱོང་བ་ཟེར་གི་མོ། ཨ་ལ་ཁྱོད་ཁྱེད་ང་མེད་ནི་ཟེར་གི། ནམ་ཟེར་དུ་ཐལ། ཡུམ་བཟོ་མི་ཟེར་གི་ན་གོ་ཐབས་ཤེས་ཨ་ལ་ལ། ཁྱོད་ཨི་དོ་ཁ་གང་གོ་གི་པ། གང་གོ་གི། ང་ཚོ་ཚོ་ཡོད་ཁྲེ། ང་ཉན་ཚོ་གོ་གི་པ་དེ། ཡིན་མ་ལ་ད་ཁྱོད་ངས་ཁྱོད་རང་དྲང་མོ་འདྲ་གོ་ནི་བ་རེད་དེ་མི་ནི་བ་གི་སྐོར་ལོག་འདྲ་གི་མེད། ད་ཅི་གོང་ནས་ད་ཅི་འདྲ་རྒྱུ་དོག་ཆི། ཕྱི་ལོ་ཟིག་ཆེ་ལ་ཁྱོད་24་ར་མྱོང་སི། ན་འདེབས་རྒྱུ་ཁྲག་གི་དར་མ་བཏང་། ད་འདེབས་རྒྱུ་ཁྲག་གི་དར་མ་བཏང་ནས་ཧ་མ་གཉིས་ཀ་ཤི་སོང་ནི་མ་རེད་མོ་ཡ་འདེབས་མ་མྱོང་། ཨོ་ལ་ལ་དེ་འདི་ཚ་ལ་ཁྱོད་ཆ་ན་སེམས་སྐྱ་སྐྱིལ་བཟོ་གི་ཟིག་མིན་ན། དེ་ན་ཁྱི་གོང་མོ་ང་ལ་ཡི་ལན་སྒོར་ཅི་ཡི་ད་ཡི་ད་ནོ། ཨ་ད་ཁ་ད་རེ་རུ་མི་ཆི། ད་ཤིན་དེ་རང་གཉིས་ཚོ་ཏོག་གི་རི་ཤ་ཚོགས་ག་རེ། ད་གི་ངས་མ་མྱོང་ནི་ཡིན། མ་མྱོང་མ་མྱོང་ཆོ་འདེབས་རེ་འདེབས་དུང་གི་ཙམ་ཡང་ན་ནོ། ད་ཁྱོད་ཡ་ད་ཁྱོད། ད་ངས་འདི་ན་འདོག་ཁོང་སྐད་ཆ་དྲིས་དང་དེར་དེ་ག་དྲང་མོ་བཤད་དང་ནི་ཡིན་རྒྱུ་རེད་ད་གི་དྲིས་དང་ཨ། ངས་དེ་མ་མྱོང་སི་དེ་འདི་ཚ་ལ་སེམས་ཟིག་ཙི་ཙི་ཟིག་སེམས་ཧྲ་མོ་ཟིག་ཡོད་གོ་ནི་ཡིན་ན་ད། ཅིག་དོ་འདྲ་འདྲ་ཟིག་ཙི་ཟིག་ཆ་འདེབས་རེ་འདེབས་དགོས་གཅིག་ཅི་མེད། ཧ་རེད་རེད་རེད། ཟིག་ཅུ་ད་ནོ་འདི་ཟིག་ ཨ་ཁུ་ཅ་དང་པོ་ག་ན་དོ་ཁུར་ཟིག་ཡེ་ཁྱོད་བཀའ་དྲིན་ཟིག་ཆེ། སྙིང་ནས་བཀའ་དྲིན་ཆེ། ཆེ་ཆེ། ད་སང་ཁྱོད་ལ་ཡིད་ལོང་ལ་ཡིད་ལ་ཞིག་ཡོད་ཁ་ཨ་ལོང་ད། ཉོ་ན་འདུག་གོ། ཁྱོད་དྲན་ད། ང་ཚོ་ཐུག་ཐུག་ད་དེ། ཡ། འདི་ཚིག་ཐུབ་ཞིག་ནས་ད། ཚིག་ཞིག་ནས་ད། ཡེ་གི་ཁོ་ཐག་ད་རི་ཅག་ཅིང་ག་སེམས་ཀྱི་ཚིག་གི་ད་ད། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨ་ཁུ་ཉ་ཚང་དང་མགོ་ཟིག་གི་ད། ཡ། ཁྱོད་ན་ཁར་ཞིམ་ལན་ཅིག་འདུག་ཟེར་རང་ཡ། ཨོ་ཡ། ཡ་ལ་རུ་རེ། ཡ་ཏ་རེ་རེ་དྲན་གི། ཨ་རོ་ལོ་ར་མ་བྱིན་གོ་ཏ་རེ་རེ་དྲན་གི། ཨ་རོ་ལོ་ར་མ་བྱིན་གོ་ཏ་རེ་རེ་དྲན། ཨ་རོ་རེ་ན་ལི་ཁྲིན་ར་ག་རེ་ཡེ་གི་རེ་གི་འདྲ། ཨ་རོ་རེ་ན་མོ་གི་གོ་ཡ་ག་ལོ་གི་གཏོང་ཁོ་ན་ཡེ། ཡ་ལ་རོ་རེ། ཡེ་རོ་རེ་རེ་དྲན་གི། ཨ་རོ་རོ་ར་མ་ཤི་ལ་གོ་རོ་རེ་ཡེ་གི་དྲན་གི། ཨ་རོ་རོ་ར་མ་ཤི་ན་གོ་རོ་རེ་རེ་རེ་དྲན། ཨ་རོ་རེ་ན་ལི་ཁྲིན་ར་ཚི་རེ་ཡེ་གི་འདྲ། ཨ་རོ་ཁོ་ན་མོ་གི་གོ་ཡ་ལོ་གི་གཏོང་ཁོ་ན་ཡེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་ཅང་ཡག་པོ་ཟིག་མི་འདུག་ཁ་ལ་ཞིག་གོ། ལ་ཡིན། ཨ་རོ་ལོ། ལོ་ཏོ་ནི་ཉ་མ་ཟུ་ཁར་ན། ང་ཚོ་ཁ་བརྡ་གོ། ཉམས་མྱོང་གི་བཀའ་དྲིན་ཆེ་ཨ་ཅོ་གི། ཉམས་མྱོང་ཟིན་ནོ་ན་ཐིག་ཐོ། ད་ཐེངས་མ་གཉིས་ར་ཕམ་སོང་ནི་ན་ཟེར། ད་ཕམ་གི་མ་འཇོག་ཨ། ཕམ་གི་མ་འཇོག་ཨ། ཐག་ཚིག་ད་ཡང་ཅི་ཕམ་གི་ལག་ཅི་མེད་ན་ཅི་མེད་གི་ཨ། ཉམས་མྱོང་ནོ་ཨ། ང་ལག་ཅིག་གི་རྒྱུ་ཡང་ཅི་དཀའ་མོ་བྱེད་དང་ན་རེད་ན། ཡི་གེ་གཉིས་ལག་ཅིག་རྒྱུ་དཀའ་མོ་རེད་རེད་ལ་ཟེར། རེད་དྲ་ཡང་ཉམས་མྱོང་ནོ་ཐུག་གི་པེ་རེད་ལ་ཟེར། ཉམས་མྱོང་བྲིས་ཤི་ནོ་ཨ་ང་། ཡང་ལག་གཅིག་གི་རྒྱུ་དང་ཡང་དཀའ་མོ་བྱེད་དང་དེ་ཡོང་ནི་མེད་ནི་གཉིས་ཀ་ཡོད་ཀྱི་རེད། ད་རེས་ཡང་ངོ་མ་ཡི་གེ་གཉིས་ཀ་དཀའ་གི་ཀྱི་རེད། ཨེ་དྲ་ཉམས་མྱོང་ཐུག་མ་ཅིག་ཉམས་མྱོང་ཨ། བཀའ་དྲིན་ཆེ་ཞུ་གི། བཀའ་དྲིན་ཆེ་ཨ། པདྨ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཉམས་མྱོང་གི་ནི་གི་བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། སུ་ཡོང་གི་མེད་ལས་མ་ཟིག་ག་ཡོང་གི་མེད་ཨ། ཡོང་མི་དགོས་ཟིག་དང་། འདི་ས་ཐག་ར་རང་གི་ད་ཡོང་གི་ཅག་ཅིག་ཅིག་བཀའ་དྲིན་ཆེ། ཉམས་མྱོང་གི་ནི་གི། འོ་ཁ་ཁ་ཁ་ཟིག་གི་ད་ཅིག་བྲིས་མ་ནི་རེད་ཅུང་། བཀའ་དྲིན་ཆེ་ཨ། བཀའ་དྲིན་ཆེ་ཨ། བཀའ་ཁྲི་དོན་གྲུབ་བཀའ་དྲིན་ཆེ། ད་ད་སང་ད་ཕམ་གི་མ་འཇོག་ར་ངས་ཤི་ལིན་དེ་ཤི་གི་སྐད་ཆ་ནང་དོན་ནི་ཟིག་ཧ་གི་ཟིག་འདྲ། བཀའ་དྲིན་ཆེ་མཚོ་ལོ་བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ་མཚོ་ལོ་བཀའ་དྲིན་ཆེ་ཨ། ཉང་མི་ནོ་ག་ག་ལེ་ཅི་ང་ཉང་མི་ད་ཏོག་གི་ནོ་རེད་ད་ཤོ། ཉང་མི་ཏོག་གི་ད་རང་ཅི་ཅི་ང་སྟོབས་གི་ནོ་འདྲ་ད་རང་། དུ་མ་ཉི་གྲངས་167་ད་འདི་ཡོང་ད་ལྡང་ཐུབ་ཐ་ཟིན་ཤི་འདུག་ད་ནི། བཀའ་དྲིན་ཆེ། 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 ང་སྐད་ཚིག་ནང་ན་ཟིག་བྱུང་ཧ་གི་མ་ཟིན་དེ། ད་ཕམ་འགྱུར་བ་འོག་ཅི་ཅི་ཧྲ་ལ་ཟིག་ཐོ་ན། བདུན་རིན་ཆེན། 最后50秒。ཅི་ལྟ་མོ་ཅིག་ཅིག་ཏུ་ཏུ་ཏུ་ཆེ་ཆེ་སྟེ་འོ་ཕམ་གི་དེ་ཀི་ཟིག་ས་ཏིག་འདི་རེ་ག་རུ་རྒྱལ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཕམ་རེ་ས་ཏིག་འདི་རེ་ད་ཁྱོད་ས་ཏིག་འདི་རེ། ཨ་ཁུ་པང་ཡིན་མེད་ཁ། བཀའ་དྲིན་ཆེ། པང་ཡིན་ལོ་ད་ཤི་ན། འོ་ལ་མ་ཤི་ན་སྟོང་ཟིག་ར་ཅིག་ན་འཇོག་ད་ར་ལ་མ་ཡི་ད་སང་ད་ངེས་ངེས་མ་ཐུབ་ད་ཡ། ཚང་མ་གི་འོག་གི་ཤིག་གི་འོག་གི་འོག་གི་འཛི་གི་ང་ཅང་ཁུར་ཚི་བྱེད་དོ་ད་འོག་གི་གཞུང་དཔའ་ཆེ་ཐོང་ཚི། བཀའ་དྲིན་ཆེ། ཉམས་མྱོང་གི་ནི་ཀྱི་བཀའ་དྲིན་ཆེ། ཐུགས་ཐག་ཆོད། ད་སོང་ན་ཉོག་ད་ཡ་ག་རེ། ད་སོང་ན་ངས་ཕམ་ད་ཡ། ཤི་རེ་ཤི་རེ་ཚང་མ་ཤི་རེ་ཤི་རེ། ད་སྐྱག་པ། འོ་ཤི་རེ་ཤི་གི་ཡ་ཡ་ཡ། ཡ་རུ་ཆུ་ད་གི། འདི་ཚོ་ཁུན་ཏིན་ཧྲུ་ལ་ཁུན་ཏིན་ཧྲུ་ལ། ཡ་ད་ཁྲིད། ང་ཚིག་ག་ཚིག་གི་གོ་ང་ཚོ་མགོ་ཟིན་པ། མགོ་དེ་ད་དེ་ཅི་ཆ་གང་གི་ཏག་ཏག་ཚིག་གང་ད་རང་ཚིག་གང་ད་ག་མ་ད་ཉན་གི་དེ་ཅི་ཉིན་རྒྱང་ཉི་མི་འཇོག་གི་ན་གི་ཁི་ཟི་ཇེ་ད་ད། གཡོར་གྱི་ཚ་ན་སྟོང་གི་མང་ང་ཟིན་ནི་ཟིན་ལ་ཏག་ཏག་ཟིན་ཅི་ད། ཡོད་ལ་ཉི་མ་ཆུ་ཚོད་མ་ཚིག་འདྲ་ནི་ཆུ་དྲོ་ན་ཚུལ་འདྲ་སི་ནོ་ནོ་ཆུང་། ཨོ་ང་འདྲ་རྒྱུ་ཟིག་ཁེ་ངེ་ག་ན་འདྲ་ཚིག་ཟིག་འདྲ་རྒྱུ། ན་ག་ནོ་དུམ་དུམ་ཟིག་མ་རིག་ར། བཀའ་དྲིན་ཆེ་ཉམས་མོ། བཀའ་དྲིན་ཆེ། བཀའ་དྲིན་ཆེ་བཀའ་དྲིན་ཆེ། འདི་ཚིག་འདྲ་གི་མེད་གོ་ད། ང་ཚོ་ལྟོ་རྒྱག་རྒྱུ་མ་ཐ་ཤོག་གང་ང་འདི། ཁ་ཕུ་དེ་ངས། འབབ་མ། ཡ་ད་ཁྲིད། ཁྱོད་རང་གི་མྱི་ཚེ་འདི་ནས་ཆེས་བརྗེད་མི་ཐུབ་ནོ་གི། ཆི་ཟེར་གོ་ན་བརྗེད་མི་ཐུབ་ནོ་གི་ཆེས་དོན་སྙིང་འདྲ་འདྲ་ཡོད་ནོ་ཟེར་ན་ཆོག་གོ་ད་གཞན་པ་ན་ཆོག་གོ་དོན་དག་ཆི་ཟིག་ཡིན། ཨོ་དང་མ་ང་སློབ་ཆུང་ན་བྲིས། ངའི་དགའ་རོགས་ཟིག་འགྲིག་ག་ཡ། ངས་ཅི་ཞིག་གི་ཅིག་ན་ཅི་ཟིག་བྱེད་ཟིག་གང་ནག་ནོག་ཟིག་བྱེད་ད་གང་གི་ཡིན་ཟིག་གི་མང་རྫོང་གི། ཚ་གི་ཟེར་ར་ངས་ཆེས་བརྗེད་མ་ཐུབ་ནོ་དོན་དག་ཟེར་ད། ཅིག་གི་དོན་སྙིང་ལྡན་ཟིག་དཔེར་ན་རང་གི་སེམས་མ་ཆེས་ན་ཟུག་གཏོང་ནོ་ན་ཆོག་གོ་དེ་མོ་ཟེར་གོ་ནོ། རང་ཅིག་ཆུ་དྲག་པ་དང་ནག་མོ། རེད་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 ད་རེད་རེད། ང་རང་ཨ་ཅིག་ད་སྤྱིར་བཏང་ངར་གི་རང་དགྲ་གཉེན་གདོང་ལེན་གི་བླ་མ་འདི་ཞིག་ནི་ཞིག་ངག་གི་སྒྱུ་རྩལ། ངག་རིག་སྒྱུ་རྩལ་འདི་བླ་མ་ཞིག་གི་ནི་བཟུང་ད་ཞིག་རང་རང་གི་འདི་དགྲ་གཉེན་གདོང་ལེན་གི་ད་ལ་ལོང་འགྲན་ཚོགས་ར་དམ་དེ་སོང་དེ་ལ་ཁ་ནས་གྲུབ་འབྲས་བཟོ་བླངས་ནོ་དམ་དེ་ད་ཞིག་བརྗེད་མ་ཐུབ་དོན་དག་ད་རེད། ངེས་ངེས་དེ་ཨ་ཅིག་དོན་སྙིང་ཧ་ཅང་ལྡན་གི་འདུག་ང་རང་གི་མྱི་ཚེ་གི་ཁྲོད་ནས་དམ་ཟེར་ཡ། ཨོ་ཁེ། ཨོ་ཁེ། 么么哒。 A good boy. ཁྱེད་གཉིས་ཀ་ཕན་ཚུན་ལ་དགའ་གི་ཡོད་ཁོ་མོ། ཨོ་ལེ་ལེ་ཁག་མེད་ང་ཉ། ང་ཉ། ཡ། ཁྱེད་གོ་ནི་རེད་ད། ང་སེམས་མ་ཐུབ་ཐུབ། གཅིག་གི་མཉམ་གི། ཡ་མགོ་ཐུབ་མ། ང་ཁྱོད་རང་ཚོ་རྒྱག་གོ། ད་སོང་ད་ཅི་ལ་ཡིས་ལོ། ཁོ་བ་ནས་ཁོ། ཝེ་ཤོང་དེ། མ་ངོ་ཤི་ད་ཁ་ཐུག་ག་གཏོང་རོགས་ཁ་ཐུག་རྒྱོ་ལ་ཟེར། བཀའ་དྲིན་ཆེ། དེ་འདི་མ་ཞིག་གི་ང་ནི་ནི་འཛོམས་བྱུང་། ནི་འཛོམས་བྱུང་། ཕན་ཚུན་སྙིང་གཏམ་གླེང་ནས་སྙིང་གཏམ་གླེང་ནས། སེམས་གཅིག་ལ་འདྲེས་སོང་། བཀའ་དྲིན་ཆེ། བཀའ་དྲིན་ཆེ། བཀྲ་བའི་དུས་ལ་སྡུག་གི་མིག་ཆུ་མ་ཡི་གཏོར། མིག་ཆུ་མ་ཡི་གཏོར། ཁྱོད་ལ་མཛའ་བ་ཡོད་ན། མཛའ་བ་ཡོད་ན། རང་གི་ཅོག་ཉག་གི། ལོ་འདི་ལས་དབང་ལས་ཡོད། ཅི་ན་ཉང་མ་འདག་ཅི་ན་ཉང་མ། 加油。བུ་མོ་ཚེ་རིང་བཟང་མོ། ནང་མི་ཚེ་རིང་ལོ་བརྒྱ། ཚེ་རིང་ལོ་བརྒྱ། མཛའ་མོ་ སེམས་པ་མ་སྐྱོ། སེམས་པ་མ་སྐྱོ། རྟག་ཏུ་བཀྲ་ཤིས་བདེ་ལེགས། རྟག་ཏུ་བཀྲ་ཤིས་བདེ་ལེགས། ཨོ་ཐུགས་རྗེ་ཆེ། ངས་རྒྱ་རི་ཚེ་རིང་དོན་གྲུབ་ཀྱི་ལམ་རེད་གོ་བར་ཆོག་ནམ་ཞིག་ཁྱེད་ཚོ་ཐང་ལ་ཧོ། ཡེ་ཏུང་སེ་ཁྱེད་རྒྱ་སའོ་དེ་ང་ཚོ་ལྷ་གཅིག་ཏུ་འཛོམས་ཤིག་རེད། ཁྱེད་རྣམས་ང་དང་གཅིག་ལ་ཀི་ཁང་ལ་ང་དང་ཁུ་བྱུག་གླུ་གར་ཁང་གི་གླུ་བ་གླུ་མ་རྣམ་པ་གཙོ་བྱས་བསྡད་ལེ། ཁྱེད་རྣམས། ཨ་རོ། རམ་གྲུ་དག་ཆེ་གི་སེ།